སི་ཊི་པེག་བོད་ཀྱི་མཛངས་མའི་འགྲན་བསྡུར་འདི་ད་ག་ཞུ་རེད། ཚོགས་ཐུབ་པ་བྱུང་ནས་ད་ལྟ་བར་དུ་ཚོགས་ཐུབ་པ་བྱུང་ནས་ད་ལོ་17འགྲོ་གི་རེད། 16 17འགྲོ་གི་རེད། ད་དེ་རིང་འདི་ཐེངས་16པ་འདི་ཆགས་ཀྱི་ཡོད་རེད། ང་ཚོ་2012ལོར་བྱེད་ཐུབ་ཡོད་མ་རེད། བོད་ནང་ལ་སྐུ་ལུས་མེ་སྲེག་བཏང་མཁན་མང་པོ་བྱུང་ནས་ང་ཚོས་ལོ་འདི་ལ་བྱས་ཡོད་མ་རེད། འདུག་སེ་རེད། མི་ཚོ་ལ་དོན་ལམ་ཅིག་དགའ་བོ་ཅིག་ཏུ་ངོ་ཚ་ཡིན་པ་མ་རེད། མི་སྐད་ཆ་ནང་ཆ་ཚང་མ་སྟོན་དགོས་རེད། མ་ལ་ས་ཆ་ལ་ཅི་ཆ་དུས་རང་གདོང་ཡོང་རེད། དཔོན་པོ་ཅིག་ཁོ་ས་ལ་འགྲོ་ས་མོ་ལ་ཅ་ཡིན་པ་ས་ན་ངོ་ཚ་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་ལས་གཞི་འདི་དུས་རྒྱུན་གྱི་ག་ཞུ་རེད། ཅིག་འཁྲབ་སྟོན་བྱེད་ཡ་དང་ཅིག་ད་ཨིན་ཇི་ནང་ལ་ཞུས་པ་ཡིན་ན་ཀོན་སར་ཊི་དེ་འདྲ་དང་ཅིག་ཏིས་མ་འདྲ་བ་ཅིག་ཡོད་རེད། འདི་ལ་ང་ཚོ་ཟླ་བ་མང་པོ་སྔོན་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། དཔེ་བཞག་ན་སྙན་ཞུ་བསྡུ་རུབ་བྱེད་ཡ་རེད། ད་ད་ག་ནང་བཞིན་ཁོང་ཚོ་ལ་འབྲེལ་བ་བྱས་བྱས་ནས་ད་འདི་ཟླ་བ་དྲུག་སྔོན་ནས་ཉུང་ཤོས་ལ་ང་ཚོ་འདུག་སེ་ལས་ཀ་བྱེད་འགོ་བཙུགས་ཚར་གྱི་ཡོད་རེད། ད་ད་རིང་འདི་ལྟ་བུ་ཆ་བཞག་ན་ཧ་ལམ་ད་ལོ་ལ་ནི་མ་འགྲིག་ཡ་མེད་པ་ཅིག་ཆགས་སོང་། འདུག་བྱས་ད། ཐོག་མའི་དེ་ལ་ད་ཚང་མས་ང་ཚོ་གསལ་བསྒྲགས་རྩ་བའི་ད་བསྐྱངས་ཚར་རེད། བུད་མེད་13གྱི་སྙན་ཞུ་བརྒྱབ་ཡོད་རེད། ཨ་ནི་རྒྱ་གར་ནས་དགུ་བྱས་ཨ་ནི་ཨ་མི་རི་ཀ་ནས་བཞི་ཡོད་རེད། ད་རྩ་བའི་ཡུ་རོབ་དང་ཁེ་ན་ཌ་ལ་བཞུགས་མཁན་ད་དེ་རིང་ཁ་སང་བོད་རིགས་མང་པོ་ཡོད་རེད་དེ། ཨ་ནི་ད་བུད་མེད་ན་གཞོན་རྣམ་པ་ཨ་ནི་འདི་གར་གཉིད་ཁུག་ནས་བཞུགས་བསྡད་ན་ང་ད་ལ་ད་གཉིད་ཁུག་ནས་བཞུགས་བསྡད་ན་ད་དམའ་འབེབས་བྱེད་མཁན་འདྲ་བོ་ཆགས་ཀྱི་འདུག་ད་དེ་འདྲ་ད་མ་རེད་དེ། ཡིན་ནའི་མ་ཕེབས་ཡ་དེ་ལ་ང་ཚོ་དེ་ག་ཞུ་རེད། མགོ་ཚོས་མི་འདུག་ར་བ་ལ་ག་རེ་འདི་ག་འདྲ་ཡིན་མིན་དེ་ཧ་གོ་མི་འདུག་དེ་བྱས་ད། དེ་ནས་རྒྱ་གར་ནས་དགུ་དེ་ཨ་མི་རི་ཀར་ཡོང་བའི་སྔོན་ཆད་ན་ཐོངས་མཆན་དེ་ད་ཨ་མི་རི་ཀ་གཞུང་ནས་སྔོན་ཆད་ད་གནང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འདི་ང་ཚོའི་ལས་རིམ་དེ་ད་རིང་དེ་རིང་ཁ་སང་ཐོལ་རྒྱག་ཧོབ་རྒྱག་དེ་ལས་གཞི་བརྩམས་པ་དེ་འདྲ་ག་ཡེ་མ་རེད། ལོ་15འི་ཨ་ནི་ལོ་རྒྱུས་ཡོད་པའི་ལོ་རྒྱུས་དེ་ཨ་ནི་ག་རེ་བཟང་པོ་ཅིག་ཡོད་པ། བྱས་རྗེས་ལྡན་པ་ཅིག་ཡོད་པ། གཟི་བརྗིད་ཡོད་པ་ཅིག་གི་ཆེད་རྒྱབ་ལྗོངས་བརྗོད་དུས་ཙམ་པ་ལ་ཨ་མི་རི་ཀ་གིས་ད་ལྟ་ཐོངས་མཆན་མ་གནང་ཡ་འདི་ང་དངོས་གནས་ཁོ་རང་བློ་ཕམ་དང་འདི་ལ་ག་རེ་ཞུ་རེད། དགག་པ་ཡོད། འོ་འདི་འདི་ཡིན། ད་དེ་ནས་ཨ་མི་རི་ཀ་ནས་བུད་མེད་བཞི་ཡོད་རེད། གསུམ་ཨ་ནི་ག་རེ་ཞུ་རེད། ད་སོ་སོ་སྒེར་གྱི་ད་ཅིག་གི་སྟབས་མ་ལེགས་པའི་ཐོག་ནས། སྟབས་མ་བདེ་བའི་ཐོག་ནས། མ་ལེགས་པ་ད་མ་སྟབས་མ་བདེ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་དེ་འཛུལ་ཞུགས་གནང་ཐུབ་ཡོད་མ་རེད། ཨ་ནི་བསྟན་འཛིན་ཡོན་ཏན་ལགས་ད་མཐའ་མའི་མཐའ་མཇུག་དེ་ལ་བསྟན་འཛིན་ཡོན་ཏན་ད་ཡོན་ཏན་ལགས་ཨ་ནི་ག་འདྲ་རེད་ཟེར་ན་ཨིན་ཇི་ནང་ལ་ཞུས་པར་བྱས་ན། The last woman standing in Miss Tibet pageants ངས་འདུག་སེ་ལབ་བསྡད་ཀྱི་ཡོད། དོན་དག་ག་ལ་ཡོད་ཟེར་ན་ད་ཁེར་རྐྱང་གཅིག་ཨ་ནི་ད་རེས་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་ཆེད་དུ་ཨ་ནི་ཞུགས་མཁན་མོ་རང་གཅིག་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གཅིག་པོ་རེད་ཤག་ང་ཚོ་ཡོང་ས་མ་རེད་ལབ་དེ་ང་ཚོ་དམིགས་ཡུལ་དེ་འགྲུབ་ཀྱི་ཡོད་མ་རེད། མོ་རང་གི་རེ་བ་ཅིག་ཡོད་རེད། དམིགས་ཡུལ་ཅིག་ཡོད་རེད། འདུན་པ་ཅིག་ཡོད་རེད། འདི་ལ་བརྩི་བཀུར་ཞུ་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོས་ཞུ་མ་ཐུབ་ན་ང་ཚོ་བུད་མེད་ནུས་སྟོབས་ཀྱི་སྐད་ཆ་མང་པོ་འདྲ་ཆགས་པོ་ག་ཚོད་བཤད་ནས་འདི་དོན་དག་འགྲུབ་ཀྱི་ཡོད་མ་རེད། ང་ཚོས་ག་ལ་བར་ཟེར་ན་བོད་པའི་བུད་མེད་ནུས་སྟོབས་སྤེལ་ཡིན་ན་བུད་མེད་གཅིག་ལ་ཕན་ནས་ཕན་པ་རེད་བ། འདུག་ཅེ་ལོ་གཅིག་ལ་གཅིག་ཕན། ལོ་གཉིས་ལ་གཉིས་ཕན་ན་གཉིས་ཆགས་སོང་། ལོ་10ལ་ག་ཚོད་ཕན་སོང་། འདུག་བསམ་བློ་ཡག་པོ་བཏང་གི་ཡིན་ན། ད་ང་ཚོའི་དེ་སྤྱིར་བཏང་ད་ལས་གཞི་རྒྱ་ཆེན་པོ་རེད། བུད་མེད་མང་པོ་ཕེབས་དགོས་ཀྱི་ཡོད་རེད། མ་ཕེབས་ན་ང་ཚོ་བྱེད་ས་ག་ཡོད་མ་རེད། མ་ཕེབས་ན་ བོད་པའི་བུད་མེད་ཀྱི་བང་མཛོད་ཅིག་ཡོད་རེད་བ། དེ་ང་ཚོས་སྒོ་བརྒྱབ་བཞག་ཡོད་མ་རེད། དེ་བང་མཛོད་དེ་སུའི་ལག་པ་ཡོད་ན་མི་མང་ལག་པ་ཡོད་རེད། མི་མང་གི་རྒྱབ་སྐྱོར་གྱི་ཐོག་ནས་འདི་ལ་བུད་མེད་ན་གཞོན་དེ་ཚོ་ད་གང་ལྟར་འདི་གས་དེ་འདི་ནང་ལ་མཉམ་ཞུགས་བྱེད་ཡ་ལ་བཏང་མ་གནང་ན་ང་ཚོས་ག་བྱེད་ཡ་ཡོད་མ་རེད། ད་ང་ཚོ་རྩ་བའི་ངས་ནམ་རྒྱུན་ནས་ཞུ་དུས་ད་དེ་རྟེན་གཞི་དང་སྦྲགས་ནས་རེད། ཨུ་རྒྱན་གཅིག་མ་ཞིག་མེད། ང་ལ་མགོ་གཅིག་མ་ཞིག་མི་དགོས་ངས་ལབ་བསྡད་ཀྱི་ཡོད་རེད། ད་དེ་ངས་རྟེན་གཞི་ལབ་དགོས་རེད། དེ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ད་དེ་བསྟན་འཛིན་ཡོན་ཏན་ལགས་གཅིག་གཟིགས་གནང་དང་། ད་དེ་རིང་མ་གཞི་ཁྱེད་རང་གི་བརྙན་ཐུང་འདི་བརྒྱུད་ནས་མི་མང་ལ་འདུག་སེ་སྤྱན་འབུལ་ཞུ་མདོག་ཁ་པོ་རེད། ག་འདྲས་དོ། གཅིག་གཟི་བརྗིད་དང་ལྡན་པ། དངོས་གནས་སྙིང་སྟོབས་ཡོད་པ། གཅིག་སེམས་ཤུགས་ཡོད་པ། བོད་རིགས་ག་ས་བོད་པ་ལ་བོད་པའི་གི་ད་གང་ལྟར་དེ་གཅིག་གི་གང་ཅིའི་ཐོག་ལ་ལ་རྒྱ་ཡོད་པ། དེ་འདྲས་ཡིན་ཙང་མ་གཟི་བརྗིད་རེད་བ། ང་ཚོ་སྤོབས་པ་སྐྱེ་གི་འདུག་མི་མང་མང་པོ་ཅིག་ང་ཚོ་གསུང་གི་འདུག་ད་ཞེ་པོ་འདུག་ད་སྐད་ཁོ་ར་ག་ཚོད་སྐྱོན་ན་འདི་ག་ཚང་མ་ཞུ་མ་ད་བརྙན་ཐུང་ནས་གཟིགས་ཡ་ཡོང་གི་རེད། འོ་ཐུགས་རྗེ་ཆེ། འོ་ཐུགས་རྗེ་གནང་། ད་ང་རང་མ་འོངས་པ་དམིགས་ཡུལ་གཙོ་བོ་དེ་ནི་བོད་པའི་རིག་གཞུང་དང་སྐད་ཡིག་ཆེད་དུ་ཨ་ནི་སྲུང་སྐྱོབ་བྱེད་ཆེད་དུ་ང་རང་གང་ཐུབ་ཐུབ་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན། ཐུགས་རྗེ་གནང་།